ར་ཤི་ཡའི་ནང་དེའི་སྔོན་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་ལས་རྣམ་པར་རྒྱལ་ཐུབ་ཡོད་པར་ངོས་འཛིན་བྱས་ཡོད་ཀྱང་། ཏོག་དབྱིབས་ནད་དུག་གི་ངོ་བོར་འགྱུར་བ་ཕྱིན་པའི་རིམས་ནད་ཌེལ་ཊ་ཞེས་པ་དེ་ར་ཤི་ཡའི་ནང་ཁྱབ་གདལ་དུ་འགྲོ་གི་ཡོད་པ་དང་། ཡུལ་དེ་ནས་བཟོ་སྐྲུན་བྱས་པའི་སི་པུ་ཏི་ནིག་ཝི་ཏོག་དབྱིབས་སྨན་ཁབ་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་སྤྲད་པར་མ་ལྟོས་པར། ཏོག་དབྱིབས་སྔོན་འགོག་སྨན་ཁབ་རག་མཁན་མང་ཚོགས་12%ཙམ་མ་གཏོགས་བྱུང་མེད། We at Russia do have a functional ར་ཤི་ཡའི་ནང་བེད་སྤྱོད་བྱེད་བཞིན་པའི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཞིག་ཡོད་བཞིན་དུ། ད་དུང་མི་མང་པོར་སྨན་ཁབ་མ་རག་པའི་གནས་སྟངས་ཤིག་ཆགས་ཡོད་པ་ནི་བརྗོད་མི་ཤེས་པ་ཞིག་རེད། འདས་པའི་བདུན་ཕྲག་འགའ་ཤས་ཀྱི་ནང་ཏོག་དབྱིབས་རིམས་ནད་འགོས་མཁན་ལྡབ་གསུམ་གྱིས་མང་དུ་ཕྱིན་ཡོད་པ་དང་། དེའི་ནང་ནས་རིམས་ནད་ཁྱབ་གདལ་འགྲོ་ས་གཙོ་བོ་ནི་རྒྱལ་ས་མོ་སི་ཀོ་ཆགས་ཡོད་ཅིང་། མོ་སི་ཀོའི་གྲོང་ཁྱེར་ནང་ནད་པ་གསར་དུ་ཐོན་མཁན་གྱི་གྲས་ནས་90%ཙམ་ལ་ཌེལ་ཊ་ཏོག་དབྱིབས་ནད་དུག་འགོས་ཡོད་ལུགས་འགྲེལ་བརྗོད་བྱས་ཡོད། Definitely more people are going to die if གལ་ཏེ་རིམས་ནད་དེར་གདོང་ལེན་བྱ་རྒྱུར་མང་ཚོགས་ལ་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་གང་མང་བརྒྱབ་མ་ཐུབ་ཚེ། ཏན་ཏན་མི་མང་པོ་ཞིག་རྐྱེན་འདས་སུ་གྱུར་རྒྱུ་ཡིན། དཀའ་ངལ་གྱི་གནས་སྟངས་དེ་ལ་བརྟེན་ནས་ཇ་ཁང་དང་ཟ་ཁང་བཅས་ཀྱི་ནང་སྐྱོད་མཁན་ཚོས་རང་ལ་ཏོག་དབྱིབས་སྨན་ཁབ་རག་པའི་གཞུང་གི་དཔང་རྟགས་ར་སྤྲོད་ཀྱི་ལག་འཁྱེར་སྟོན་དགོས་ཀྱི་ཡོད་པ་དང་། དེ་བཞིན་ཟླ་བ་འདིའི་ནང་ཚུད་དུ་ཚོང་དོན་སྡེ་ཚན་ཁག་བཅས་ཀྱི་ལས་བྱེད་པ་ཉུང་མཐར་60%ཙམ་ལ་ཏོག་དབྱིབས་སྨན་ཁབ་བརྒྱབ་ཚར་བ་དགོས། Как и вся остальная མི་གཞན་མང་པོ་དང་གཅིག་མཚུངས་ང་ལས་ཀ་བྱེད་སའི་སྦྱིན་བདག་གིས་སྨན་ཁབ་རྒྱག་དགོས་ལུགས་བརྗོད་བྱུང་བར་བརྟེན། ང་འདིར་སྨན་ཁབ་བརྒྱབ་ཏུ་འབྱོར་བ་ཡིན། སྨན་ཁབ་ཐོན་ཏེ་ལོ་ཕྱེད་ཀ་ཙམ་ཕྱིན་པའི་རྗེས་དངོས་སུ་སི་པུ་ཏི་ནིག་ཝིའི་སྨན་ཁབ་རྒྱག་མཁན་མང་དུ་ཕྱིན་ཡོད་པ་མངོན་གསལ་དོད་པོ་འདུག་ཅེས་འཕྲོད་བསྟེན་ལས་བྱེད་པ་ཚོས་བརྗོད་ཡོད། Мы работаем уже с 18 января, уже достаточно долго. ང་ཚོས་འདི་ལོའི་སྤྱི་ཟླ་དང་པོའི་ཚེས་19ནས་བཟུང་མང་ཚོགས་ལ་སྨན་ཁབ་རྒྱག་རྒྱུའི་ལས་གཞི་འགོ་འཛུགས་བྱས་དང་བྱེད་བཞིན་ཡོད་ན་ཡང་། འདས་པའི་བདུན་ཕྲག་འགའ་ཤས་ནང་ཏོག་དབྱིབས་སྨན་ཁབ་རྒྱག་འདོད་ཡོད་མཁན་ལྡབ་གསུམ་གྱིས་མང་དུ་ཕྱིན་སོང་། ད་བར་གནས་ཚུལ་ཁ་གསལ་མ་བཟོས་པར་བཞག་པའི་རྗེས། ད་ཆ་མང་ཚོགས་ལ་སྨན་ཁབ་རྒྱག་དགོས་པའི་སྐུལ་འདེད་བྱ་རྒྱུའི་ཆེད་དུ། སྲིད་འཛིན་ཝི་ལ་ཏི་མི་པུ་ཏིན་གྱིས་རང་ཉིད་ལ་ཡང་ར་ཤི་ཡའི་ནང་བཟོས་པའི་སི་པུ་ཏི་ནིག་ཝིའི་ཏོག་དབྱིབས་སྨན་ཁབ་བརྒྱབ་ཟིན་ཡོད་ལུགས་གསལ་བསྒྲགས་བྱས་ཡོད་པ་རེད། འོན་ཀྱང་མང་ཚོགས་ཀྱི་བསམ་ཤོག་བསྡུ་ལེན་བྱས་པའི་ནང་། ཏོག་དབྱིབས་སྨན་ཁབ་རྒྱག་འདོད་མེད་མཁན་མང་པོ་ཡོད་འདུག་གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།